སྒྱུ་རྩལ་པ་སྨན་བླ་སྐྱབས་ལགས་མཚོ་སྔོན་མང་རྫོང་དུ་སྐུ་འཁྲུངས་ཤིང་། སྔ་ཕྱི་མཚོ་ལྷོ་མི་རིགས་དགེ་འོས་སློབ་གྲྭ་དང་ཧྲང་ཧའེ་ཟློས་གར་སློབ་གླིང་། མཚོ་སྔོན་མི་རིགས་དགེ་ཐོན་སློབ་ཆེན་སོགས་འགྲིམས་ནས་སློབ་གཉེར་བྱས། སྨྱུག་མིང་ལ་སྦར་ལྡིང་དང་གོང་བུ་དགའ་སྐྱིད་སོགས་འབོད། མཚོ་སྔོན་མི་རིགས་གློག་བརྙན་འཕྲིན་བརྒྱུད་སྤྲོད་ལྟེ་གནས་ཀྱི་གློག་བརྙན་སྐད་སྒྱུར་འཁྲབ་ཁྲིད་པ་དང་འཁྲབ་གཞུང་རྩོམ་མཁན་ཡིན། ཅོ་ནེ་ཡུམ་ཚེ་རིང་དང་མང་རའི་རྒྱལ་མཚན་གཉིས་སི་ཁྲོན་རྒྱང་སྒྲོག་བརྙན་འཕྲིན་ཁང་མི་རིགས་རླུང་འཕྲིན་དུ་ཕྱག་ལས་གནང་གི་ཡོད་ལ། ལས་ཀའི་ཞོར་དུ་བརྩམས་སྒྲུང་དང་སྙན་ངག་དཔྱད་རྩོམ་སོགས་མང་པོ་བྲིས་ནས་རྒྱ་ཆེའི་ཀློག་པ་པོའི་དགའ་བསུ་ཐོབ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་མུ་མཐུད་དེ་སྒྱུ་རྩལ་པ་སྨན་བླ་སྐྱབས་དང་རྩོམ་པ་པོ་ཅོ་ནེ་ཡུམ་ཚེ་རིང་དང་མང་རའི་རྒྱལ་མཚན་བཅས་དང་མཉམ་དུ་སྨན་བླ་སྐྱབས་ཀྱི་བྲིས་རྩོམ་གཅེས་བསྡུས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ལགས་སོ། དཔེར་ན་རྒན་ལགས་ཀྱི་གཞས་ཚིག་འདྲ་པོ་ཡིན་ན་དེ་རིང་སང་ཉིན་ཅིག་ལྟ་འོང་དེར་དཔེ་ཆ་ནང་ལྟ་འོང་དེ་ཨང་འདི་རྒན་ལགས་ཀྱི་ཡིན་ས། ཨང་འདི་རྒན་ལགས་ཀྱི་ཡིན་ས་སོགས་གཞས་ཚིག་ཆུང་ཆུང་གི་260་ཁ་ལ་ཡོད་དེ་ཟེར། འདི་འདྲའི་མང་པོ་ཅིག་བྲིས་ཡོད་ཟེར། རྒན་ལགས་ཀྱི་ད་འདི་ནང་ད་རུང་བདམས་བསྒྲིགས་མ་ཟེར་ད་རུང་ཡོད་ཀྱི་ར། ཡོད་རྒན་ལགས་ཀྱི་གཞས་ཚིག་ཆུང་ཆུང་དེ་མང་པོ་ཅིག་བྲིས་ཡོད་ས་ར། རེད། སྔ་མ་ཐོག་མར་རྒན་ལགས་ཀྱི་གཞས་ཚིག་བྲིས་ཡ་ནང་དེ་ནང་ལ་གོམ་པ་ན་སྤོ་ཡ་དེ་ག་ན་ན་བྱུང་ཟེར། ད་དེ་སྔ་མ་དང་ཐོག་དེ་ད་ལྟ་གི་ཆ་མི་ཚང་བ་དེ་རེད། དེ་རེད་དེ། རྡུང་ལེན་གྱི་གླུ་ཚིག་རེད་པ། རྡུང་ལེན་གླུ་ཚིག་དུ་100་ལྷག་ཅིག་བྲིས་བྱས་ད་དེ་ཚོ་ད་དུ་ག་ས་ག་བ་གཏོར་བྱས། ད་གཙོ་བོ་དེ་བདུད་བྷེ་ད་དཔལ་མགོན་འདི་མི་ཉུང་ཤས་ཅིག་གི་ལག་ན་ཡོད་དགོས་རེད། ད་ལྟ་ཁོང་ཚོ་ཅིག་སྒྲ་ཐག་བདུད་བྷེ་འདྲ་འདྲ་སྒྲ་ཐག་མང་པོ་བཏོན་པ་རེད་པ། དུ་ཆེ་དང་ད་ལ་ཤ་ཟེར་བ་ང་རང་གིས་རེ་ཉར་ཚགས་བྱེད་གི་མ་རེད། སོ་སོ་རང་གིས་དེ་ཡ་བྱེད་གི་མ་རེད། དུ་ཆེ་ཐ་མ་ཅིག་བསྡུས་ཡོང་དུས་སྒང་ལ་40་50་ཅིག་མ་གཏོགས་ཡོང་ཡ་མི་འདུག་ད་གང་ག་གི་གཞུག་གུ་གཞན་པ་གི་རོགས་པ་ཅིག་འདི་ན་ཅིག་འདུག་འདི་ན་ཅིག་འདུག་ཟེར་འདུག་གཅིག་རེ་གཉིས་རེ་དུས་ཆེ་ང་བསྐུར་བྱ་ཡིན་ནི་ལས་ད་ངས་དེ། དེ་ནང་ལ་བསྡུ་ཐུབ་མ་སོང་། ག་རེ་དེ་གི་བསྟན་འཛིན་པ་བཟོ་ཚར་ཡོད་རེད་པ། དེ་རེད། འོག་ཏུ་གི་དེབ་བཟོས་ཚར་དེ། ད་ལྟ་གི་ཡིག་ཤོག་ཡིག་ཤོག་ད་གི་དེ་གལ་ཆེན་པོ་མ་རེད། རྗེས་མ་གི་གླུ་དབྱངས་གི་གཞས་ཚིག་ཟེར་དགོས་རེད། ད་འདི་ཧ་ལམ་ཅིག་ཆ་ཚང་འདྲ། ད་གཅིག་གཉིས་རེ་མ་ཚང་བ་ཡོད་དེ། དེ་མ་གཏོགས་ཆ་ཚང་རེད། ད་དེ་ཆ་ཚང་ན་འགྲིག་གོ། དེ་ཆ་ཚང་དགོས་དོན་འདྲ་ཡང་ཅིག་སོ་སོ་གཞས་གཏོང་ཉིན་ར་དེ་གི་པར་ཁང་འདྲ་དེའི་སྒང་ནས་ཅིག་ཚད་ལྡན་འདྲ་ཅིག་ཆགས་ཡོང་གི་འདུག་ག་རྡུང་ལེན་གི་དུས་རབས་དེ་ད་དངོས་གནས་ད་དེ་པར་ཁང་ཟེར་ཡ་འདྲ་བོ་ད་གང་ག་ཡོད་མ་རེད། ད་དུ་ཟེར་ན་གཡུག་བཞག་པ་ཡིན། དེ་དུ་ཆེ་དེ་ཧ་ལམ་300་ལྷག་ཅིག་ ཡོད་དུ་ཡོད། ཧ་ལས་པ་མང་པོ་འདུག་ཅིག་སྤང་རྒྱན་མེ་ཏོག་ཟེར་གྱི་རེད། པཎ་ཆེན་དྲན་གླུ་ཟེར་གྱི། ད་ལྟ་གི་དར་རྩེ་མདོ་ཡི་ཆུང་འདྲིས་ཟེར་གྱི། ཨ་ཅེ་འབྲོག་མོ་ཟེར་གྱི། ད་མང་པོ་ཞིག་དེ་ང་ཚོ་ཁྱད་པར་དུ་གཞས་པ་སྐད་གྲགས་ཅན་འདྲ་འདུག་མང་པོ་དེ། དེ་ནི་རྒན་ལགས་ཀྱིས་ད་ལུས་ངག་ཡིད་གསུམ་ལས་བྱུང་བ་ཅོག་ཅོག་རེད། ངོ་མ་ང་ཚོ་དེ་རྗེས་གླུ་ཉན་མཁན་གྱི་དགའ་མཁན་ཚོ་ངོས་ནས་བཤད་ན་རྒན་ལགས་ལ་ངོ་མ་བཀའ་དྲིན་ཆེ་བསམ་གི་འདུག་གོ། རེད། རྒན་རྣམ་པ་གཉིས་ལ་དེའི་སྐོར་ནས་ཁྱད་པར་དུ་གཞས་ཚིག་ནི་སྐོར་ཡིན་ན་ནི་ཡུམ་ཚེ་རིང་གི་ལ་མང་པོ་བྲིས་ནི་རེད། དཔེར་ན་མང་ཚོགས་སྒེར་ཞིག་གི་གཞས་ཚིག་དེ་འདྲ་ཞིག་བྲི་དགོས་ན་ལས་སླ་པོ་ཡོད་ས་མ་རེད། རེད། དངོས་འབྲེལ་དྲང་རེད། དེ་རེད། ང་རང་ཉིད་ཀྱི་གཞས་ཚིག་གི་ལ་ཁ་གོང་ནས་བཤད་པ་ནང་རྒན་ལགས་ལམ་བར་ཟེར་གོ་འདི་ར་ཁ་གི་བཤད་ནོ་ཙམ་ཙམ་མ་རེད། དོན་དངོས་སུ་ཡིན་ན་རོ་གི་ནམ་རྒྱུན་ན་ཁ་བརྡ་ཞིག་ཡག་གི་འདུག་ནར། རྒན་ལགས་ཀྱི་ཐོག་མར་ཡོད་ཀ་འདི་སྒྲོལ་མ་གཅིག་བླངས་ན་ཕ་ཡུལ་དེ་ཡོད་ཀ་བསྐུར་ནས་ཡོང་དུས་ཡོད་ཀ་རྒན་ངི་གཉིས་མཉམ་གཅིག་ཡོད། དེ་དུས་མི་ཚེ་གི་སྒྲོལ་བྷེ་གི་དེ་ཨ་ཅེ་འབྲོག་མོ་ཡོད་ཀ། འབྲོག་མོ་ཡོད་ཡོད། ཐོག་དང་པོ་སྒྲོལ་བྷེ་ལ་འཇོག་དུས་ཡང་ངི་གཉིས་མཉམ་གཅིག་ཡོད། ད་གཏམ་རྒྱུད་མང་པོ་ཡོད་རེད་རྒན་ལགས། དེ་ད་རང་ཤུགས་ཀྱི་དེ་ང་ཤུགས་རྐྱེན་འདྲ་མ་ཐུབ་ནས་ཡོད་ཀ་དེ། གླུ་ཚིག་གི་ལག་གི་ཡིན་གི་ཡིན་གི་ཅིག་ཡིན་ཟེར་ཅིག་སོང་ན་ཅིག་ན་འདྲ་མ་སོང་ཟེར་གོ་བ། དེ་ཅི་ན་ཞིག་རྒན་ཤུགས་རྐྱེན་ཐུབ་ཡོད་ནི་རེད། དེ་གི་དེ་ད་རྒན་ལགས་གོང་གི་ཞིབ་འཇུག་གི་ཡོད་ཀ་ཆ་ནས་བཤད་བཞག་ད། དེ་ཞིག་འདང་རྒྱག་རྒྱུ་ཡོད་གི་བསམ་གི། དེ་ཆི་རེད་ཟེར་ད་ན། སྤྱིར་བཏང་གི་སྒྱུ་རྩལ་གི་བརྩམས་ཆོས་ཟེར་ན་ཨ་ཆུ་མང་ཁྲོད་ན་ཞིག་དགའ་བསུ་ཐོབ་ཐུབ་དོན་འདི་སྤྱིར་གི་བོད་གི་ར་ཞིག་དུས་ཚོད་ར་ལོ་རྒྱུས་གི་བདེན་དཔང་བྱས་ནས་ཡོང་ག་ད་རྒན་ལགས་གི་བརྩམས་ཆོས་འདི་ཚང་མ་མང་ཁྲོད་ན་ཞིག་དགའ་བསུ་ཐོབ་ཡོད་ནི་རེད་ད། དུས་ཚོད་ཀྱི་ཞིག་བདེན་དཔང་བྱས་བཞག་ནི་རེད་མོ། ད་ལོ་རྒྱུས་ན་ཕལ་ཆེར་ད་ལོ་བཅུ་ཁ་20་ཟིན་ན་དེ་ལོ་རྒྱུས་རང་རྒྱུས་མེད་ཀ་ཐུང་ཐུང་ཟིན་ན་དེའི་ནང་ན་ར་སྤྲོད་བྱས་བཞག་ག་ར། དེ་བས་ཀྱང་ད་རུང་འདང་རྒྱག་དགོས་ས་ཆེ་བོ་གི་ཟེར་ད་ན་ད། རྒན་ལགས་ཀྱི་བརྩམས་ཆོས་འདི་མོ་སྒྱུ་རྩལ་བརྩམས་ཆོས་འདི་མོ་མང་བོ་ཟིག་བྲིས་བཞག་པའི་སྒང་ལ་དེ་ར་ཡང་ཅིག་རིག་པའི་གཞུང་ལུགས་ལ་ཀ་ཡོད་ཀ་དེ་ཅིག་གདན་ཐོབ་ཏུ་སྟེར་རྒྱུ་དེ་ར་ཞིག་གལ་ཆེ་གི་བསམ་གི་ཡ། དེ་དེ་རིང་འདི་ཁྱོད་མཛད་སྒོ་ལ་ཀ་ངས་དེ་མོ་སྐད་ཆ་ཆ་ཅིག་བཤད་ན། ད་རྒན་ལགས་ཀྱི་དེ་བརྩམས་ཆོས་འདི་ཡོད་ཀ་དེ་རིན་ཐང་གི་ཆ་ནས་བཤད་ན་དེ་མོ་སྐོར་གསུམ་ལ་ཀ་བཤད་ན། དེ་སའི་གོ་ལའི་དེ་ར་རྒྱུ་རྐྱེན་ཡོད། རྒྱུ་རྐྱེན་ཆི་ཟེར་དགོས་ན་ཁོ་རང་ཉིད་ཀྱི་བརྩམས་ཆོས་འདི་རང་རང་མཐོང་སྣེ་མི་འདྲ་བ་ནས་བལྟས་ན་དེའི་རིན་ཐང་དེ་ཤེས་གི་མོ། དེ་ལྷག་ཏུ་ཅིག་ད་ཡང་ཤེས་ལྡན་མི་སྣ་ཆོས་མང་བོ་ན་ཞིབ་འཇུག་བྱས་ནས་སྒང་ལ་ད་དེ་ཅིག་ཡང་རང་རང་ཅིག་ཆི་ཟེར་དགོས་ན་ར་དེ། མཐོང་སྣེ་མི་འདྲ་བ་ནས་ཞིབ་འཇུག་ཡ་རྒྱུ་ན་ཧྲ་གི་བསམ་གི། དེ་ཟེར་བ་ངས་གོང་ན་ཟེར་བ་ནང་བཞིན་ལྟར་དཔེ་ལེན་གྱི་ན་ཁོ་རང་ཉིད་བརྩམས་ཆོས་འདིའི་སྒྱུ་རྩལ་རང་བཞིན་ལྟ་བུ་བཤད་བཏང་ན་ར། སྒྱུ་རྩལ་གི་རང་བཞིན་ཟེར་གོ་ནོ་འདི་མོ་ཟིག་རེད། སྤྱིར་གི་རྩོམ་པ་པོ་སུའམ་ཡང་ན་སྒྱུ་རྩལ་བ་སུ་ཡིན་ན་རང་གི་བརྩམས་ཆོས་དེ་འབྲི་བཞིན་པའི་སྒང་དེ་ཟེར་གོ་བ། རང་ཉིད་གི་གི་གེ་ཟེར་ཆེ་རིན་ཐང་གི་ལྟ་བ་ཟིག་ཡོད་ཀ་དེ་ཡོད་རྒྱུ་ཧ་ཅང་གལ་ཆེ་གི། རིན་ཐང་གི་ལྟ་བ་ཟིག་ཡོད་བཞག་དུས་དེ་གི་མཛེས་དཔྱོད་ལྟ་བ་ཟིག་ཡོད་གི་མོ། མཛེས་དཔྱོད་ལྟ་བ་དེ་ཆི་བྱེད་གོ་གི་ཟེར་ན། བཟང་ངན་ཟིག་བྱེད་གོ་ཀ། དེ་གི་དེ་ཡིན་གི་རང་ཤུགས་དེ་ཡིན་དེ་རང་རང་གི་ཅིག་ད་ཆི་ཟེར་གོ་ནོ་མཐར་ཐུག་གི་ཅིག་ད། མཚན་ཉིད་ཀྱི་ལྟ་བ་ཟེར་ན་ཆོག་གི། རང་ཤུགས་ཀྱི་དེ་མོ་ཟིག་ཅིག་མ་ལག་ཆ་ཚང་ཟིག་གྲུབ་གཏོང་ག། དེ་རྒན་ལགས་ཀྱི་འདི་ཞིག་ཏུ་གྲུབ་འདུག་གི་ཟེར་གོ་ནི་རེད་ཡ། མྱི་མང་བོ་ཟིག་གི་དེ་གྲུབ་འདུག་ནི་ངེས་པ་ཡིན་ནི་མ་རེད། དེ་ངས་བཟླས་པ་ནང་སྒྱུ་རྩལ་གྱི་ནང་སྙིང་ལག་གི་བཤད་ཀྱི་ན་ད་ངས་དེ་རིང་བཟླས་པ་ནང་བཞིན་དུ་དཔེ་ལེན་ན། ཨ་ཡེ་ཀེ། ཨ་ཡེ་ཆི་ཟེར་ན། ལུ་གུ་ཆི་ཟེར་ན་ར། དེ་ར་དེ་གི་འདྲེ་མགོ་རྡོ་ར་དེ་གི་ཅི་གེ་སར་རྟ་རྫི་ལ་སོགས་པ་དཔེ་བླངས་ནས་ཟེར་གོ་འདི་ཚང་མ་ད་གི་སྒྱུ་རྩལ་གྱི་ནང་སྙིང་གསོན་པོ་ཡིན་ནི་རེད་ཡ། འདི་འོག་གི་སྤྱི་ཚོགས་དངོས་ཡོད་ཀྱི་སྤྱི་ཚོགས་ནང་ན་ཡོད་པ་ནང་བཞིན་ན་ནི་ཚང་མ་གསོན་པོ་ཡིན་ནོ་ད། འདི་ད་ཆེས་དཀའ་གི་ཟེར་གོ་རྩོམ་པ་པོ་ཟིག་ན་གི་ཞིག་གི་དེའི་ཁུར་གི་ཚད་འདྲ་མ་དུ་མཐོང་རྒྱུ། དེ་ལ་ཀ་ད་དཔེ་ལེན་ན་འདིའི་སྐད་གི་འདི། རྒྱ་གི་གསར་འགོད་པ་ཟིག་གི་མོ་ཡན་ནི་སྐད་ཆ་ཅིག་དྲིས་ཡོད་གི་ཡ། ཁྱོད་རང་ཉིད་ཀྱི་དེ་ལུའུ་ཤུན་ཆིག་འདང་རྒྱག་བྱས་ནས་རེད། ཁོ་རང་ཉིད་ཀྱི་ཟེར་ཁོ་རང་ཉིད་ཀྱི་བརྩམས་ཆོས་མང་པོ་བྲིས་ཡོད་རེད། སྒྲུང་རིང་ཕལ་ཆེར་20་བྲིས་ཡོད་རེད། སྒྲུང་རིང་100་ཤོག་བྲིས་ཡོད་རེད། སྒྲུང་ཐུང་ད་300 400 500་དེ་མོ་བྲིས་ཡོད་རེད། རེ་ར་དེ་ཟེར་གོ་ཁོ་རང་ཉིད་ཀྱི་དེ་མོ་མང་པོ་བྲིས་ནོ་ཚང་མ་འོ་ཀ་ལུའུ་ཤུན་གྱི་ཨ་ཁུའི་གྲུབ་འབྲས་འོ་ཀ་དེ་གཅིག་གི་འདྲ་མ་ཡིན་ན་ཆུ་ད་བརྗེ་རེས་རྒྱག་ཅིག་ན་ཨ་ཁུ་ད་རུང་ཁོ་གི་ཞིག་གི་ད་རུང་དེ་བརྗེ་ཐུབ་རྒྱུ་མ་རེད་ཟེར་ཁོ་དེ་སེམས་འཚབ་ཡོད་གི། རྒྱུ་རྐྱེན་ཆི་ཟེར་དགོས་ན་དེ་ཨ་ཁུའི་གྲུབ་འབྲས་ཟེར་དགོས་དེ་ན་ཨ་ཁུ་ཟེར་དགོས་ན་མི་སྣ་འདི་གི་ལོ་སྟོང་ཕྲག་ཡོད་ཀ་མ་འོངས་ཟེར་གི་རང་དེ་མྱི་གི་དེ་ཡོད་གི་ཆི་ཟེར་མྱི་གཤིས་ཟེར་ད་མྱི་གི་ཡོད་ཀ་དེ་གཤིས་ཀ་ངོ་མ་འདྲ་མ་དེ་དེ་ནང་ན་མཚོན་འདུག་གི་ཟེར་གོ་གི་མོ། དེ་ཟེར་བ་ནང་བཞིན་ད་སྒྱུ་རྩལ་གི་ཁྱད་ཆོས་དེ་གང་སྒྱུ་རྩལ་གི་བརྩམས་ཆོས་ན་དེ་ཁྱད་ཆོས་གཙོ་གང་ན་མཐོང་གོ་གི་ཟེར་ན་དེ་མི་སྣ་བཞེངས་སྐྲུན་ཡེད་ཐུབ་མི་ཐུབ། དེ་ཐུག་འདུག་གི་མོ། དེ་གི་མར་སོང་ན་དེ་བསམ་བློའི་ཆ་ནས་བཤད་གོ་བ། བསམ་བློའི་ཆ་ནས་བཤད་ན་བསམ་བློའི་རིན་ཐང་ཟེར་ན་ཆོག་ག་ར། དེ་ཆི་ཟེར་དགོས་ན་ད་དགག་རྒྱག་གི་རང་བཞིན་དེ་ཟེར་དགོས་ལ་རྒྱུ་རྐྱེན་ཆི་གི་ཟེར་དགོས་ན་སྤྱིར་གི་བཤད་ཀྱི་ན་བརྩམས་ཆོས་ཚང་མ་ཡོད་ཀ། དུས་རབས་ངེས་ཅན་ཟིག་གི་ནང་བསྟོད་པ་ཡེད་དགོས་ན་སླ་མོ་ཡིན་ན་ར། ད་དགག་རྒྱག་ཡེད་དགོས་ན་ཤེས་དཀའ་མོ་ཡིན་ན་ར། དེ་འགན་ཁུར་ཟིག་ཡོད་གི་ཟིག་ཆེ་པོ་ཟིག་དགོས་ག་དེ་མིན་ན་རང་བསམ་དེ་ར་ནི་དགག་རྒྱག་ཡེད་ན་ཡ་ཐུབ་ནི་མ་རེད། དེ་གི་ཉེ་བའི་ད་ལོ་བརྒྱ་ཕྲག་གི་ནང་དངོས་ཡོད་དགག་སྒྲུབ་རིང་ལུགས་དེ་ཞིག་ད་རྩོམ་རིག་གང་ཟེར་ན་དེ་ཞིག་གི་དགའ་ས་ཐོབ་གི་ན་གཙོ་བོ་དེ་རེད། ད་རྒན་ལགས་ཀྱི་བརྩམས་ཆོས་ནང་ན་ཞིག་གི་དགག་རྒྱག་གི་དེ་ཡོད་གི་ཆ་དེ་ཞིག་ཡོད་གི་ཟེར་རྒྱུ་དེ་ཞིག་གལ་ཆེན་ཡིན་ནི་རེད། དེ་བསམ་ནི་དྲན་ནི་ཟིག་གི་དགག་རྒྱག་ཡ་ཐུབ་ནི་མ་རེད་དེ། སྤྱིར་ན་དེ་ཧོ་པ་དགོས་གི་གཉིས་ན་རང་གི་ཤེས་རབ་དེ་ཡོད་ཀ་དེ་མཐོང་འདོད་དགོས་གི་རེད། དེ་གི་དེ་མ་ཡིན་པའི་ཆི་གི་ཟེར་དགོས་དེ་དེ་མི་ངས་ཟེར་བ་ནང་བཞིན་དེ་ཆོ་མི་ཆོས་རིག་གནས་ཡོད་ཀའམ་ཡང་ན་ལོ་རྒྱུས་གི་དེའི་ཁུག་གི་བསམ་བློ་དེ་ཡོད་གི་ཟེར་ན། ལོ་རྒྱུས་གི་བསམ་བློ་འདི་ཆི་གི་ཟེར་དགོས་ཟེར་ད་ཆེ་ས་ཞིག་ལྟ་ན་ད་ཆོ་ད་འགྲོ་བ་མིའི་ཐོབ་ཐང་ཟེར་ན་ཆོག་གི་མང་གཙོ་ཟེར་ན་ཆོག་ད་ཆེ་ས་ཞིག་གི་ན་ཆུང་ས་ཞིག་ན་མིའི་ཐོབ་ཐང་རེད་ད། རྒན་ལགས་ཀྱི་དཔེ་ལེན་ཡིན་ན་དེ་ཨ་ཡེ་ལུག་ཅིག་ཨ་ལགས་ལ་ང་ལ་ར་ཅིག་ཆི་ཟེར་ནས་ད་ང་ར་ཅིག་གི་ཆི་ཟེར་ད་རུང་ཅིག་བསམ་འཆར་ཡོད་གི་ཟེར་ནས་ད་རྒན་ལགས་ཀྱི་དཔེ་ལེན་ཡིན་དེ་དེ་ཆི་ཟེར་ན་ཁོ་རང་ཉིད་ཨ་ཡེ་སྤྱིར་བཏང་གི་ཨ་ཡེ་ཟོ་ཀ་དེ་མོ་ཟེར་ན་ར་དེ་ར་ཁོ་རང་ཉིད་ཀྱི་སྐད་ཆ་བཤད་ཅིག་གི་དེ་དབང་ཆ་ཡོད་གི་ཟེར་ཅིག་མྱི་རང་གི་ཆི་གི་ཟེར་འགྲོ་བ་མིའི་རང་གི་མྱི་རེ་རེ་སྒེར་བ་སོ་སོ་གི་དེ་རྩིས་ཐང་དེ་བརྩི་འཇོག་ཡ་དགོས་ཟེར་གྱི་དེ་རེད། དེ་གི་མི་སྒེར་གི་དེ་སྤྱི་ཚོགས་ཆ་ནས་བཤད་ན། རྒན་ལགས་ཀྱིས་ད་ངས་གོང་ནས་བཤད་པ་ནང་བཞིན་རེད་དེ། བོད་ཀྱི་ད་ར་སྐད་བརྡ་རིག་པ་འདི་ན་ཆོག་གི་སྐད་ཆའི་མ་ལག་འདི་བོ་ཀ་ཞིག་གི་ཟིན་རེད། འདི་ཆིག་རིག་ད་བར་གི་བར་ཆད་མང་བོ་ཟིག་བརྒྱུད་ད་ཟ་བརྒྱུད་པའི་སྒང་ལ་དེ་ཅིག་གི་ཟིག་ཅིག་གི་མ་ལག་ཆ་ཚང་ཡོད་རྒྱུ་དེ་དཀའ་མོ་ཡོད་དོ་ནི་རེད་མོ། དེ་ལྷག་ཏུ་ད་ར་ན་གཞོན་ཆོ་ལྟ་བུ་ཟིན་ན་ད་ངོ་མ་འདི་གི་ལམ་སྟོན་ཟེར་རེད་ཟེར་ད་ན་མི་ཆོག་རྒྱུ་མེད་གི། ད་ར་དཀའ་མོ་ཐུག་དོ་ནི་རེད། ན་གཞོན་ཆོ་མི་དགོས་ང་རང་ཉིད་ལས་དེ་དཀའ་ལས་དེ་ཐུག་གི། དེ་རྒྱུ་རྐྱེན་ཆི་ཟིག་དགོས་ཟེར་ན། རང་ཆོ་ལྟ་བུ་ན་བོད་ཡིག་སྦྱང་བཞག་ནི་རེད། རེ་ར་ཏག་ཏག་ཟིག་བོད་ཡིག་གི་ཅིག་ཆུ་ཚད་ཡ་མཚན་ཟིག་ཡོད་ཀ་དགོན་པ་ན་དགེ་བཤེས་ཆོ་ལ་མོ་ཅིག་དེ་ར་ཟིག་ཅིག་ཐོགས་པ་མེད་ན་བཟོ་ཟིག་ན་ཤེས་དཀའ་མོ་རེད་ར་མོ་ཟེར་ན། དེ་གི་དེ་ཕྱོགས་གཅིག་ན་དེ་བོད་ཡིག་གི་ཆུ་ཚད་གི་ལ་ཀ་ན་རང་གི་ཚད་ཀ་ཡོད་ཀ་ཕྱོགས་གཞན་པ་ལ་ཀ་ཆི་ཡོད་གི་ཟེར་ད་ན། དེང་རབས་ཀྱི་ཅིག་ཤེས་རིག་གནས་འདྲ་མི་མར་ཐུར་ཡོང་རྒྱུ་མང་སོང་ཡོད་ཀ་ཆོ་ད་གི་རང་གི་བྲིས་ནོ་དེ་ཡིན་ན་ཆོག་གི་ད་ཅིག་རྒྱ་ཡིག་ལ་སོགས་པ་དེ་མོ་ད་དཔེ་ཆ་མང་བོ་ཟིག་དེ་ད་ལས་གང་རང་གི་བརྩམས་ཆོས་དེ་གི་ཅིག་དེ་ལ་ཀ་གི་ཆི་ཟེར་དགོས་ན་དེ་དཔེ་དག་མི་དག་འདྲ་མ་ཡོད་ཀ་ཡང་ན་དེ་སྐད་ཆ་གི་དེ་རྩི་འདྲ་མ་ཡོད་ཀ་དགོས་ཐོག་མ་ཐུག་ལ་ཀ་ན་ཤེས་དཀའ་ལས་འཕྲད་གི་ཡ། དེ་དེ་ལ་ཀ་ད་འདི་མང་བོ་ཟིག་ཡོད་ཀ་ད་མང་བོ་ན་མི་དཔེ་ལྟ་ས་ཡིན་ན་ཞིག་འགྲིག་གི་མ་གཏོགས་ཅིག་རིག་གི་དེ་ཅིག་བསམ་བསམ་དྲན་དྲན་འདོད་འདོད་ཟིག་གི་དེ་ཅིག་ལས་ད་ན་བ་ཅི་ཟིག་མ་རེད། དེ་ལྷག་ཏུ་ཤེས་དགོས་ཀྱི་ཟིག་ཁོ་ནི་ཐ་སྙད་གསར་བ་ཟིག་ལས་ད་ཟིག་ར། དེ་བློ་ལ་བཟོ་ན་དེ་ཁྱབ་གདལ་འགྱོ་མི་ཐུབ་ཟེར་གོ་གི་མོ། དེ་ཁྱབ་གདལ་འགྱོ་ཐུབ་ཤེས་གི་ཐབས་ཤེས་ཆེས་མཆོག་ཏུ་གྱུར་བ་གང་རེད་ཟེར་སྒྱུ་རྩལ་བརྩམས་ཆོས་ཟེར་གོ། དཔེར་ན་བརྩམས་སྒྲུང་འཁྲབ་གཞུང་གར་ཆུང་ཟློས་གར། འདིའི་ནང་དུ་ཞིག་ད་དེ་ད་དེ་དེ་ཆོ་ན་བམ་པོ་ཟིག་སྲོག་གི་དེ་ཆོ་ན་སྐར་མ་སྲོག་འདྲ་མ་ཞིག་ད་ཟ། དེ་དེ་ལ་ཀ་ད་དེ་ཁྱབ་གདལ་འགྱོ་རྒྱུ་དེ་ཕན་ཐོགས་ཟེར་གོ་གི་མོ། ད་ངའི་རེ་བ་འདྲ་ཡིན་ན་མ་འོངས་ན་ད་རུང་ཀ་རྒན་ལགས་ཀྱི་ཆེད་དུ་རིག་གཞུང་ཞིབ་འཇུག་སྒོ་ནས་ཡོད་གི་བགྲོ་གླེང་གི་ཚོགས་འདུ་ཚོགས་ཡིན་ན་ཞིག་ཧྲ་གི་བསམ་གི། ངོ་མ་རེད། སྒྱུ་རྩལ་པ་སྨན་བླ་སྐྱབས་ལགས་མཚོ་སྔོན་མང་རྫོང་དུ་སྐུ་འཁྲུངས་ཤིང་། སྔ་ཕྱི་མཚོ་ལྷོ་མི་རིགས་དགེ་འོས་སློབ་གྲྭ་དང་ཧྲང་ཧའེ་ཟློས་གར་སློབ་གླིང་། མཚོ་སྔོན་མི་རིགས་དགེ་ཐོན་སློབ་ཆེན་སོགས་འགྲིམས་ནས་སློབ་གཉེར་བྱས། སྔོན་མིང་ལ་འབར་སྡིག་དང་གོང་བུ་དགའ་སྐྱིད་སོགས་འབོད། མཚོ་སྔོན་མི་རིགས་གློག་བརྙན་འཕྲིན་སྒྱུ་རྩལ་ལྟེ་གནས་ཀྱི་གློག་བརྙན་སྐད་སྒྱུར་འཁྲབ་ཁྲིད་པ་དང་འཁྲབ་གཞུང་བརྩམས་མཁན་ཡིན། ཅོ་ནེ་ཡུམ་ཚེ་རིང་དང་མང་རའི་རྒྱལ་མཚན་གཉིས་སི་ཁྲོན་རྒྱང་སྒྲོག་བརྙན་འཕྲིན་ཁང་མི་རིགས་རླུང་འཕྲིན་དུ་ཕྱག་ལས་གནང་གི་ཡོད་ལ། ལས་ཀའི་ཞོར་དུ་བརྩམས་སྒྲུང་དང་སྙན་ངག་དཔྱད་རྩོམ་སོགས་མང་པོ་བྲིས་ནས་རྒྱ་ཆེའི་ཀློག་པ་པོའི་དགའ་བསུ་ཐོབ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་མུ་མཐུད་དེ་སྒྱུ་རྩལ་པ་སྨན་བླ་སྐྱབས་དང་རྩོམ་པ་པོ་ཅོ་ནེ་ཡུམ་ཚེ་རིང་དང་མང་རའི་རྒྱལ་མཚན་བཅས་དང་མཉམ་དུ་སྨན་བླ་སྐྱབས་ཀྱི་བྲིས་རྩོམ་གཅེས་བསྡུས་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་ནས་གསན་གཟིགས་གནང་བར་དགའ་བསུ་ཞུ། ཨོ་ལེ་ཨོ་ལེ། རྒན་མང་རྒྱལ་ཡིན་ནི་འདྲ། རྒན་སྨན་བླ་གཉིས་ཀ་དེ་མང་རྫོང་སྤྱི་དང་མང་རྫོང་ཁུལ་རེ་རེ་ཅིག་མཁས་པ་མང་པོ་བྱུང་ས་ན་ཅིག་རྩོམ་པ་པོ་མང་ས་མང་པོ་འོང་ས་ན་དེ་འདྲ་གི་ས་ཆ་ཅིག་དུ་ཡོད་ན། རྒྱ་མཚན་གི་ད་འདི་རེ་རྒན་སྨན་བླ་སྐྱབས་ག་འདྲ་དཔེ་ཆ་མང་པོ་ཅིག་བྲི་ཐུབ་ཅིག་གི་རྒྱུ་མཚན་ན་ཅི་འདྲ་ག་འདྲ་ཡིན་གྱི་རེད་དྲན་གི་འདུག་གི། རེད། ད་རྒན་ལགས་འདི་འདྲ་ཞིག་གི་ངས་དེ་ཁི་ཚང་གི་རྒྱུ་རྐྱེན་དེ་ཡིན་ན་ང་རང་གི་རང་འདི་འདྲ་ར། རྩོམ་པ་པོ་ཁོ་རང་བཞུགས་པའི་སྐབས་སུ་ཡིན་ན་ད་ཅིག་དེ་ནས་གདེང་འཇོག་ཡིན་ན་ད་དཀའ་མོ་ཅིག་འདི་འདྲ། ལགས་སོ། ང་རང་ཉིད་ཀྱི་མྱོང་ཚོར་ཟེར་ད་ལྟ་འགྲིག་མི་འགྲིག་ཤེས་ཀྱི་མ་ རེད། རེད་རེད། ལགས་སོ་གི། ངས་ཚོར་བ་ཡིན་ན་རྒན་སྨན་བླ་ལགས་ཡིན་ན་ད་སྒྱུ་རྩལ་གྱི་ཚོར་བ་ད་ཧ་ལས་པ་གི་ད་རྒྱ་ཤེས་ན་རྒྱ་ཅིག་ཡུལ་ཤུལ་ལ་གི་ཐེན་ཚད་ཅན་པ་དེ་མོ་ཡོད་གི། ད་གཞན་པ་གི་ཕྱོགས་གཅིག་ནས་ཁོ་གི་གཞན་པ་གི་ལས་དུས་ཟེར་གོ་ན་ད་དེ་རེད། ཁྱེད་དུ་ཕོག་གི་ཤེས་རེད་དེ་ཡོད་ཀྱི་རེད། གཞན་པ་གི་དེ་མོ་ཁ་དེ་ཅི་དེ་ཡོད་ཀྱི་རེད་དྲ་ར་འོ་ཀ། དེ་ནས་ཡང་ཚོར་བ་ར་ཆི་ཟིག་ལ་གི་སྤྱི་ཚོགས་ལྟ་ཞིབ་ཡིན་མི་ཤི་དེ་ཁ་གི་དོ་སྣང་ཡིན་ནོ་དེ་ཅང་པོ་ལ་གི་ནི་ད་ཅིག་གི་དེ་མོ་ཟིག་ཡོང་རྒྱུ་ཟིག་ན་ཟེར་གོ་ན་ར་སྦྱང་ན་ར་ཅིག་ཟིག་ཁ་ནི་དེ་ནས་དང་པོ་ལྷན་སྐྱེས་གི་ཤེས་རབ་ཟེར་གོ་ན་ར། ད་དམིགས་བསལ་བ་ཟིག་ཡོད་གི་ཟེར་གི། ནི་གི་སྟེང་ནས་ད་སྤྱིར་ཁོ་ཚོ་གི་འབྲོག་ས་གི་ཕ་ཡུལ་ད་སུ་འདུག་ལྟ་བུ་ཚ་གི་ན་སྐད་ཆ་གི་མང་ཇུ་ཤིན་ཏུ་ཐུག་ས་རེད་ར། ད་ཁོ་ཡ་དང་མང་ས་རེད། དེ་གི་མང་ཁྲོད་གི་ཁོ་འཚོ་བཅུད་བཟང་བོ་དེ་གི་ར་ཅང་རང་ཉིད་གི་ཤེས་རབ་ལ་བརྟེན་ད་རིམ་པ་རིམ་པ་ཞིག་ཡོང་རྒྱུ་རེད་ར། དེ་ན་སྙན་ངག་བྲིས་ནོ་ཡིན་ན་སྔོན་ཆད་ད་གི་བྲག་རིའི་སྲས་མོ་ཟེར་ནོ་བྲིས་ནོ་དེ་ཡིན་ན་ང་ཆུ་ཚོད་ར་ཆེན་མོ་ཁོ་ད་དེ་ནང་བརྟེན་ནས་རང་མོས་སྙན་ངག་འབྲི་མཁན་གི་རྒྱ་ནས་ར་ད། ཕལ་ཆེར་ཡང་མི་རུ་ཅིག་ཉེ་བ་ཅན་པོ་ ཉེ་བ་ཅན་པོ་ཡིན་གྱི་རེད། ལགས། ད་ཁ་ཤས་དོར་འཇག་གི་ལང་ཚོའི་བ་ཆུ་ཅན་པོ་དེ་ལྟ་ག་འདྲ་ཁ་ཤས་ལྗང་བོ་ཅན་པོ་ཡིན་ན་མ་ལ་ཅན་པོ་དུ་ཆུ་བོ་སྐོར་གི་བྲིས་ནི་རེད། ད་བྲིས་ད་ཡང་ང་ཆུ་ལ་ར་ཆེན་མོ་འདི་མོ་ཅི་ད་ཕལ་ཆེར་ཟི་ལིང་ནས་ད་གི་ལང་ཚོའི་བ་ཆུ་གི་ཉིན་གི་ཚོགས་འདུ་ཚོགས་གི་དེ་མོ་ཟེར་ཡ། དེ་ཟིན་ནས་ད་མང་མ་བྲིས། ད་གླུ་ཚིག་གི་ཕྱོགས་བཟུང་ད་ལ་ཆི་བྱེད་གོ་ན། དེ་ནས་གླུ་ཚིག་གི་ཕྱོགས་འཇུག་གོ་ནོ་རྒྱུ་མཚན། སྙན་ངག་འབྲི་མཁན་ག་གི་གླུ་ཚིག་འདི་བྲིས་བཏང་ན་སྤྱིར་བཏང་གི་བྲིས་འདྲ་འདྲ་ད་ར་མ་རེད། དེ་ནས་ཡང་བོད་གི་སྐད་ཆ་གི་ཉིང་བཅུད་དེ་དགོས་འོང་གི། དེ་ནས་གླུ་ཚིག་འདི་ར་ཆ་ཆེ་མང་བཟང་གི་རེད། དེ་ནས་ཅིག་གི་ཁ་བདེ་གི་ཟིག་ཅིག་བྲིས་ནི་ཟིག་ལ་མོ། ཁྱོད་སྒྱུ་རྩལ་གི་ཚོར་བ་དེ་དགོས། དེ་གི་དེ་མོ་གི་བརྒྱུད་རིམ་གི་ནང་ནས་སོང་བ་ཅིར་སེང་གི་དེ་ཡང་ཅིག་གི་ཁ་ཚང་གི་ད་གི་འདི་དཔེ་ཆ་གི་བཙན་ཆས་འདིར་ག་ཡིན་ན་ད་རྩ་བའི་ཆ་ནས་སྒྱུ་རྩལ་གི་ཕྱོགས་འཇུག་ར། དེ་གི་ཁྱབ་ཁོངས་ནང་ནས་ད་རྣམ་པ་སྣ་ཚོགས་སོ། ལགས་སོ། གླུ་ཚིག་ཡོད་གི། དེ་ནས་ཅིག་གི་ད་སྒྲུང་གཏམ་ལ་བྲིས་ཟིག་འོ་ནི་མོ་ད་དེ་ནས་སྐར་ཆུང་། ད་ཁ་ཁ་རེད། སྐར་ཆུང་ལ་ཁ་ཁ་ནས་འབྲེལ་བ་ཟིག་ཆེ་བ་ར། དེ་ནས་ལྷུག་རྩོམ། དེ་ཚང་མ་རྩོམ་རིག་གི་རྒྱབ་ལྗོངས་འདི་ཡོད་པ། དམངས་ཁྲོད་ཀྱི་སྐད་ཆ་གི་རྨང་གཞི་ཡོད་པ། དེ་ནས་ད་གི་འདི་འཁྲབ་སྟོན་གི་སྒྱུ་རྩལ་གི་ཕྱོགས་འདི་སོང་། ཡང་ད་རྩ་བ་དང་ཕན་ཚུན་འབྲེལ་ལྡན་ཟེར་བ་ནི། འདི་མོ་གི་ལ་ཀ་ནས་ན་ད་ཁི་ག་ད་འདི་མོ་གི་ཅིག་ཕུལ་བྱུང་གི་གྲུབ་འབྲས་ཟིག་ཐོན་གི་ནོ་ད་རྐྱེན་སྣ་གཅིག་ཐོན་ན་བ་རྒྱུ་མ་རེད་ཟེར། ལགས་སོ། དེ་ནས་ད་རྒན་ཚང་ཟེར་གི་ནོ། ད་བར་ད་རུང་སྒྲུང་གཏམ་གི་ཕྱོགས་འཇུག་རྒྱུ་ན་ད་རང་བཞིན་ངང་གི་འོ་ལ་ཟེར། འཚོ་བ་གི་མྱོང་རྟོགས་གི་ཚོར་བ་ སྔོན་ཆད་ཨ་ཆོ་ཁ་བརྡ་བྱས་ནས་ཆུ་ར་ཐུང་ཨ་ཆོ་སྔོན་ཆད་ཁ་བརྡ་བྱས་ནས། ད་རྒན་ལགས་ཀྱིས་གསུངས་ན་གློག་བརྙན་གྱི་འཁྲབ་ཁྲིད་ཀྱི་བྱ་བ་དེ་ར་ཨ་ན་མ་ན་རང་བཞིན་དུ་འཇུག་དེ་ཚང་མ་ཚང་དགོས་གི། གཅིག་ནས་སྤྱི་ཚོགས་ཀྱི་རྒྱབ་ལྗོངས་དུ་རིག་གནས་ཀྱི་རྨང་གཞི་དགོས་གི། ཚོར་བ་དུ་ཡོད་དགོས་གི། དེ་ནས་སྤྱི་ཚོགས་ལྟ་ཞིབ་དགོས་གི། བསམ་བློ་འདང་རྒྱག་དགོས་ར། ཨོ་ལེ། དེ་ནས་གསར་རྩོམ་གྱི་ནུས་པ་དགོས་གི། དེ་ཚང་མ་ཚང་སོང་ན་ག་ལེ་ག་ལེ། ད་རང་བཞིན་གྱི་གང་ང་བརྗོད་ན་ར། ཁི་ཚང་གི་ད་དུས་ཚོད་ཀྱི་འདང་མི་འདང་ཟེར་ན་མ་གཏོགས་ཟེར་གོ་ན་ར་གང་ལས་ན་ར། འགྲིག་རྒྱུར་ཟེར་གི། དེ་ནས་ད་སྤྱིར་གི་ད་སྐད་ཆ་རེ་གཉིས་ཟིག་མཚོན་ཐུབ་ཀྱི་མ་རེད། འོན་ཀྱང་ང་རང་ཉིད་ཀྱི་ཚོར་བ་གི་ནང་ནས་ཁི་གི་རྒན་སྨན་བླ་ལགས་ཀྱི་གཅིག་ནས་ཁི་གི་ཡིན་གྱི་ན་ད་ངག་རིག་གི་ཕྱོགས་ཀྱི་སྒྱུ་རྩལ་པ་འདི་མོ་ཆེན་པོ་ཟིག་དེ་ཡིན་དང་ན་འདི་ཁི་གི་གླུ་ཚིག་ཟིག་བྲིས་ན་ར་ད་ཚིག་གི་ལ་ཀ་ནས་ཤིན་ཏུ་བསྡུས་པ་ཟིག་གོ་ནི་རེད། བོད་རང་གི་སྐད་ཆའང་ཡིན་ནོ་ཅིག་རྒྱ་ཡིག་ནས་བསྒྱུར་འོང་འདྲ་མོ་དེ་མོ་ཚོར་བ་མེད། སྐད་ཆ་དེ་ཁི་ཁི་འདྲ་རེད་ན་ཚིག་གི་དཔའ་ཙམ་མ་རེད། དེ་ལྟ་ག་ན་སྒྱུ་རྩལ་གི་ཁིར་གེ་ཟེར་ན་ད་རྟོག་བཟོ་གི་འཇིག་རྟེན། འོ་ན་སྐད་ཆ་རེ་གཉིས་ཀྱི་མྱི་གི་བློ་ངོ་ན་ཐོག་ཏུ་བསྐྲུན་ཐུབ་ནོ་ཚོར་བ་དེ་ཡོད་གི་ཟེར། ད་ཁ་ཤགས་བཏང་ན་ར་དེ་ཡོད་གི་ཟེར། དཔེ་བཞག་ན་ཨ་ཅེ་ལྷ་སར་འགྲོ་བ་ཟེར་ནི་དང་ར། ཨ་ཅེ་སྒྲ་སྡུད་འཕྲུལ་འཁོར་ནང་ཉན་པའི་སྐད་ཟེར་གྱི་ན། དེ་ན་ཟིག་ར་དེ་མོ་སྐྱེ་རིག་རྒྱུ་མེད་གི། ད་ནི་རེ་ཏྲ་ཆེས་ཉུང་བ་ཟིག་ངའི་ཉུང་བ་ལ་ཀ་དེ་ན་ད་ཅིག་སི་ལང་འདྲ་མ་ཟིག་ནས་ཅིག་བཟོ་རིས་འཁོར་དེ་མོ་ཟིག་ནང་ནས་ར། དེ་ཉེར་བ་ཉེར་དུ་ཅིག་ད་སྒྲ་གི་རམ་འདེགས་ཅིག་ཟིག་ཡོད་གི་ར། འོན་ཀྱང་སྐད་ཆ་ཏག་ཏག་ལ་ཀ་འཇུག་ད། ཧར་དེ་ན་རྒད་པོ་ཟིག་ཐག་པ་གོན་ཟིག་ཅི་ཟིག་དག་འོ་ཀ། དེའི་རོགས་པ་གི་སྒྲ་སྙན་མདུང་ནང་ཟིག་སྐྱ་རང་རྒྱ་ཅན་དུ་མོ་ཀ། དེ་ཚང་མ་ཆེས་སྐད་ཆ་ཏག་ཏག་ལ་ཀ་ནས་ནི་ནང་དུ་ སྣང་བརྙན་ཟིག་བསྐྲུན། སྣང་བརྙན་བསྐྲུན་ད་ཀ། དེ་ཅན་པོ་སྐད་ཆ་གི་རྩལ་ཆེས་ཕུ་ཐུབ་བྱུང་བ་ཟིག་མེད་ན། དེ་སྐད་ཆ་རེ་གཉིས་ཟིག་གི་རྒྱ་རྒྱུ་དེ་དཀའ་གི་ཟིག། དེ་གི་ཁྱད་ཆོས་དེ་རྒན་སྨན་བླ་ལགས་གི་ད་གི་གླུ་ཚིག་ནང་ན་ཡོང་གི་ཟེར། ད་ལྟ་གི་ང་ཚོ་གི་ཕ་ཡུལ་ཟེར་བ། བོད་གི་གླུ་གི་ནང་ན་ཕ་ཡུལ་ལ་བསྟོད་པ་ཕ་མ་ལ་བསྟོད་པ་དེ་མང་ནི་རེད་ར། མང་ནི་རེད་དྲ་ཕ་ཡུལ་ནི་དེ་བྲིས་ན་འདྲ་མི་འདྲ་དེ་སྣ་མིན་སྣ་ཚོགས་ར། ལ་ལ་ཟིག་གི་ཆི་ཟེར་ན་ཕ་ཡུལ་གི་རི་ཆུ་ནགས་གསུམ་ལ་སོགས་པ་དེ་མོ་ཅིག་ཡག་སོ་སྐྱིད་སོ་ངན་སོ་དེ་ཅིག་ལ་ལ་ཟིག་གི་ཡུལ་ལྗོངས་དང་རང་གི་འཚོ་བ་གི་ཅིག་བརྩེ་བ་དེ་ཉག་ཅིག་ཅིག་ཧྲིལ། ད་རྒྱ་གི་དེ་ཟེར་ན་གི་ཆིན་ཅིན་ཅོ་རོང་ཚིག་ལ་གི་འོ་གི་ཟེར་བ་ད་གཟུ། ཕྱི་རོལ་ཡུལ་གྱི་ཁུལ་གི་ཁོར་ཡུག་དང་མི་གི་ནང་སེམས་གི་བརྩེ་བ་དེ་ཉག་གཞི་གཅིག་ཏུ་འདྲེས་ཤིག་དང་། ད་དེ་ན་ཁོ་ན་དེ་ནང་ན་སྤྱིར་གི་ཕ་ཡུལ་ང་ཆོ་ཕ་ཡུལ་ལུང་བ་འདི་མོ་ཟེར་ར་ར་འདི་མོ་ཟེར་ཆི་འདི་མོ་དེ་ཟེར་མི། མི་ཟིག་གི་ས་མཐའ་ནང་ན་མི་ཟིག་གི་ཕ་ཡུལ་དུ་བཅངས་ནོ་གི་བརྩེ་བ་དེ་བབ་ཆགས་གི་སྒོ་ནས་བསྟན། བསྟན་བཏང་ན། དེ་ནས་ཆུ་ཆེ་གོ་ནོ་སོན་གི་རྫོང་ན་ཚུ་བ། ད་གི་འདི་ཧྲ་ཧྲི་པི་ཡ་གི་འདི་གི་རྫོང་ན། དེ་ཧ་མོ་ལི་ཐི་ཀྲིག་ན་ར་ར་མི་1000་ཟིག་ན་1000་ཟིག་གི་ནང་ངོ་ཡོད་ཡོད་ཚིག་གི་ཆ་ཅི་དེ་རེད་ཟེར་གི་ད། དེ་ཚིག་དེ་བྲིས་སོང་ན། མི་རེ་རེའི་ས་མཐའ་ནང་ན་མི་རེ་རེ་གི་ར་གྲོང་ཁྱེར་རང་དུ་ན་ད་ང་འདི་ན་ར་འདས་འོང་ཕལ་ཆེར་ལོ་16-17་འགོར་སོང་ས་ད་ས་མཐའ་ཟིག་མ་རེད་དྲ་འོན་ཀྱང་རྒྱ་གི་རྒྱ་ནང་གི་གྲོང་ཁྱེར་ཟིག་ར་དེ་གི་ཕ་ཡུལ་དང་ཁ་ཐོར་ན་ལ་དེ་ཉན་པའི་སྐབས་སུ། དེ་ནས་ཚོར་བ་བཟོ་གི་ར། ངོ་མ་རེད། ཨ་ཁུ་བྱམས་པ་ཡིན་ཡ་དེ་ར། རེད། རང་གི་ཕ་ཡུལ་དུ་ཨོ་ཕ་ཡུལ་ན་ལོ་ཉན་གི་ད་དང་མ་གི་དུ་མ་ཟིག་ད་རྫོགས་མཐའ་མེད་པ་ཕྱིར་དྲན་བྱུང་། ཨོ་ལེ། ད་རང་རང་རང་ཚོར་བ་བཟོ་མྱོང་རྟོགས་བཟོ་མྱོང་རྟོགས་ཉིད་གི་མྱོང་རྟོགས་ར་ཚོར་བ་ར་ཁུར་གི་རྒྱབ་ལྗོངས་དུ་མ་འདྲ་ན་གླུ་དུ་ཉན་ནོ་གི་མྱོང་བ་ལོངས་སྤྱོད་དུ་འདྲ་གི་མ་རེད་ར། དེ་ཅན་གི་ད་སྒྱུ་རྩལ་གི་ཁྱད་ཆོས་དུ་ཧ་ལས་ཡོད་གི་སེམས། སྲིད་པའི་གངས་རི་ས་ཆེན་མཁའ་ལ་འཕགས་པའི་གཤོག་པ། སུ་ཡི་རྨི་ལམ་གང་ལ་ཁྱེར་སོང་ག་རེ་ལུས་སོང་། སུ་ཡི་ལྷམ་ཆུང་རླུང་གིས་བསད་སོང་རང་ཡུལ་དྲན་སོང་། ཧོ། གངས་ར་སྐྱིད་དེ་མི་ལ་ཐོགས་པའི་གངས་ར། དགོས་དེ་ཞི་ལ་ཐོགས་པའི་གངས་ར། ཨོ་ཕ་ཡུལ་ཕ་ཡུལ་ས་མཐའི་ཁ་བ་ཆར་དུ་གྱུར་སོང་། ཆར་ཆུ་མིག་ལ་འཁྱིལ་སོང་། ཕ་མ་སྤུན་མཆེད་སྙིང་ནས་དྲན་བྱུང་། ཨོ་ཡུལ་ལ་ལོག་ན་བསམ་བྱུང་། ད་འདིར་རྒན་སྨན་བླ་ལགས་ང་ཅིག་འདི་ནས་ཅིག་གསང་བ་རང་འདྲི་རྒྱུ་ཟིག་འོང་ནོ་ཟེར་གོ་ནི་རེད། ལགས་སོ། ཁི་ཚང་གི་འདི་མྱོང་བ་ལ་ག་དེ་སོང་ན། རྒན་སྨན་བླ་ལགས་ཀྱི་ཁ་གི་ད་ཁ་ཤགས་ད་གཙོ་བོ་ཧ་ར་དེ་ན་ཚང་མ་ཅིག་རི་མ་མང་ཚོགས་དེ་དགའ་སྤྲོ་ཅན་འདི་མོ་ཟིག་རེད་དྲ། སྙན་ངག་ར་ད་གི་འདི་གང་གི་ནང་ན་གླུ་ཚིག་གི་ནང་ན་ཅིག་ཆི་ཟིག་ནི་གཅིག་ནི་གདུང་བ་ཟིག་གདུང་བ་ཟིག་ནི་གདུང་བའི་ཚོར་བ་ཟིག་དེ་ཅིག་ཁེར་རྐྱང་ཟིག་གི་སང་ངའི་ཚོར་བ་དང་ཟིག་འོ་ན་ཕ་ཡུལ་དུ་མོ་ཟིག་འདི་ན་ར་ཅིག་ལྷམ་ཆུང་ཆི་ཟིག་ལྷམ་ཆུང་སུ་ཡི་ལན་སོང་ནི་རེད་པ། རླུང་གི་ས་ མིག་ཆུ་ཅིག་ཆ་ཟིག་དེ་ཅང་གོ་མང་གི་མོ། ཨ་ཅོ་འབྲོག་མོ་གི་ནང་ན་ར་སེམས་ལ་ཁ་བ་བས་སོང་ཟིག་དེ་བ་གོ་མོ་ན། ཚིག་དེ་ཚང་མ་རྒན་སྨན་བླ་ལགས་ཀྱི་མཚན་མཁན་དེ་མར་ངས་ཏོག་ཙམ་ཡིན་གོ། རེད་རེད་རེད། ངའི་ཚོར་བ་དེ་ན་རྒན་སྨན་བླ་གི་ང་གཉིས་ཀ་དུ་མོ་གི་སོང་ཅིག་ཅིག་ཁོག་ཁྲིད་དུ་མོ་ཟིག་མ་ཡིན་ར། ངས་ཁུ་གི་སྒྱུ་རྩལ་གི་བརྩམས་ཆོས་དེ་ན་ཁུ་གི་རང་གཤིས་ལ་ག་ནི་ཙིག་ག་ཟིག་གདུང་བ་དེ་ར་སྐྱོ་ཤས་ཟིག་གི་སམ། དེ་ནི་ཁེར་རྐྱང་གི་སྣང་བ་ཟིག་གོ་གི་སམ། ང་ཚོར་བ་དུ་མོ་ཟིག་རེད། ད་ལྟ་བས་ན་ད་ག་དགེ་འདུན་ཆོས་འཕེལ་ཚང་གི་བརྩམས་ཆོས་ལ་ག་ནི་ར་དུ་ཡོད་ཡོད་གི། ད་ག་འདི་རྒྱལ་ཁམས་རིག་པའི་སྐོར་རེ་བསྟན་གསར་གྱི་ཐང་མ་གི་ནང་ད་འོ་གོ་མོ། རྒྱ་གར་ཟ་སོང་ཅིག་ལོ་རྒྱག་ཟིན་ཅིག་ཡིན་མཁན་སྐོར་རེ་སོང་ན་ད། ཁོ་གཅིག་གོ་གང་ཁ་ཟིག་ཅིག་ཅིག་ཚུན་སྲིན་བུ་མཚོ་ནང་དུ་ལྷུང་བ་བཞིན་དུ་ལ་ཟེ། དེ་ནས་ཅིག་ཅན་དེ་མ་ཤེས་དེ་ག་དེ་ལས་ཡོད་ལ་ཟེ། དགུན་ཟླ་རིང་མོ་ཟིན་དེ་སོང་བ་ཟིན་འདྲ་འདྲ་ལ་ཟེ། དུ་མོ་ཚོར་བ་ཡོད་གི། ད་ཅི་རྩོམ་རིག་གི་ལ་ཀ་བྱེད་གོ་ནོ། དེ་ད་ལྟའི་མོ་ཡང་གི་ར་དུ་མོ་ཟེ་ཡོད་གི་ར་དེ། རྟོགས་པ་ནང་དུ་ཚད་ཚད་ཐོན་ན་ཅི་ན་སྤྱིར་གི་ ད་འཇིག་རྟེན་གི་མི་མང་བོ་ཟིག་ཅིག་འཚོ་བ་ན་ཆོག་དེ་སྐྱོ་སྡུག་ན་ཆོག་གདུང་སེམས་ཟིག་ཡོད་ཆོག་ཟེར་གོ་ན་དེ་ཅི་ད་གི་སེམས་གི། དེ་ཅན་གི་རྒན་ལགས་ཀྱི་སེམས་མཁན་དེ་མོ་ཟིག་རེད། ཅིག་ང་དེ་རྒྱུན་གི་སེམས་མཁན་ལ་ག་ཚོད་ཅིག་རེད་རེད་ག་སྒྱུ་རྩལ་ལ་དགའ་བའི་སྒྱུ་རྩལ་ཅིག་ང་རང་སྡུག་ལ་བཞག་ཟེར། ངོ་ན་འགྲོ་ལ་དེ་ཡང་ན་ཅིག་ཁ་རྐྱང་ཟིག་བཤད་མི་ཤེས་ཟིག་ལ། རེད་དེ་ངན་འདྲ་རེད། དེ་མོ་ཟིག་ཕལ་ཆེར་རིག་པ་སེམས་གི་ཟིག་རེད། ད་སྤྱིར་ན་གདུང་བ་ར་སྐྱོ་བ་ཟེར་གོ་ནི་རེད་དེ་ད་ཅིག་ལྡོག་ཏུ་མེད་པ་རེད། དེ་ཡོད་ནི་རེད། དེ་ཡོད་ནི་རེད། འོན་ཀྱང་ཡང་དེ་ཅིག་སྒྱུ་རྩལ་གི་གཞུང་འདྲ་རུ་སྦྱང་ངེ་ག་ཡི་ཡོང་རེ་ད་ཚོ་ཡང་ཐམས་ཅད་སྤྲོ་བ་གི་བསུ་དགོས་ནོ་ར། མི་རིགས་འདིའི་ཡང་བསུ་བ་གི་སྤྲོ་བ་གི་ངང་ནས་བསུ་ཐུབ་དགོས་ནོ། དེ་གཅིག་དེ་འཕྲོ་ད་ན་གཞོན་ཚོ་སེམས་མ་འཇོག་རྒྱུ་ཟིག་ད་དཔེ་འཇོག་རྒྱུ་ན་ད་གཞི་ཚིག་ལྟ་བུ་ར་འདི་ནང་ནས་ཡིན་རྒྱུ་ན་ད་རི་ཆུ་ར་རང་བྱུང་ཁམས་གི་དེ་ད་ཅིག་ཚད་མཐོ་ཞིག་ནས་ཟེར་དགོས་ནི་དེ་གི་ད་ལི། ན་གཞོན་ཚོ་རང་རྟོན་སྟེར་རྒྱུ་ར་ད་ཅིག་འདི་ཡང་ཕྱོགས་གཅིག་ནས་ཡང་མཐའ་གཅིག་ཏུ་སྐྱོ་བ་ར་དེ་གི་དེ་རྐྱང་རྐྱང་གི་རེད་ན་གི་མ་རེད། དེ་ཁུར་ཚོ་ཡིད་ཆེས་ཟིག་ར་རང་རྟོན་གི་བསམ་པ་ཟེར་གོ་ནི། ལགས་སོ། དེ་སྟེར་ཅི་ཐུབ་ད་ཅིག་རང་གིས་སྤྲོད་མ་ཐུབ་ན་ཅི་ཆིབས་བྱ་མི་ནི། དམིགས་ཡུལ་དེ་མོ་བཟུང་བའི་ཧ་ཅང་དེ་མོ་ཡོང་བ་ཅིག་རེད། ད་མ་གཞི་ནས་མྱི་རང་གིས་ད་སྐྱོ་གར་གི་ཡིན་ནི་རེད། ད་དུ་ཁ་ཁ་དཀར་ཆུང་ལ་འདི་ཅང་གོ་རེད། ཡོངས་རྫོགས་བཤད་ན། སྒྱུ་རྩལ་གི་རྣམ་པ་གི་ནང་ནས་སྤྲོ་གར་ཡིན་ཟེར་གོ་ནོ། སྤྲོ་གར་སྤྲོ་གར་དུ་ཚད་ངེས་ཅན་ཟིག་ཐོན་ན་སྤྲོ་གར། ལགས་སོ། ད་དེ་གཉིས་གཅིག་ལ་གཅིག་བརྟེན་ཡིན་གྱི་རེད། ད་རྒན་ལགས་ད་ལོ་དགུང་ལོ་ག་ཚོད་རེད། ད་60། 60་ཐམ་པ་རེད་ཡ། 60་ཐམ་པ། རེད། ད་རུང་མུ་མཐུད་ནས་མ་འོངས་པ་ལ་རྒན་ལགས་ཀྱི་དེ་གི་ཅི་གྲུ་བསམ་ཤེས་ན་འབད་བརྩོན་བཟོ་བྱེད་ཀྱི་ན་གང་གི་ཐད་ནས་ད་རུང་གྲུ་བསམ་གྱི་ལྷག་ཡོད་ཀྱི་ན་ག་ནས་འདུག་གི། ད་ཅིག་ཁག་པོ་ར་ཅིག་འདུག་ད་དངོས་གནས་ད་ཅིག་རྩོམ་འབྲི་ཡག་གི་དུས་ཚོད་ད་དེ་ཚོ་ཅིག་མང་པོ་བསམ་བློ་བཏང་གི་མེད། ད་སོ་སོ་རང་གི་ཅིག་སེམས་ཁམས་དང་སེམས་ཁམས་དང་བསྟུན་པ་ཟེར་གོ་ར། དེ་ཚོ་ད་སེམས་ཁམས་མ་བསྟུན་དེ་ནས་ཅིག་ད་ནད་དྲ་འདི་ཚོ་གི་དག་ཡིས་ད་ཤ་ཤོ་ར་ཅིག་གོ་ན་དཔེ་ཆ་རེ་ལྷོད་ལྷོད་ཡིས་ཅིག་དེ་རང་གི་ལྷོད་ལྷོད་དྲ་ཨ་ཡོང་། དེ་མོ་རེ་བསམ་བློ་བཏང་གི་ཡོད་ད། དེ་ཟིན་ན་མ་གཏོགས་ད་ངོ་མ་ཅིག་ལས་ཀ་གསར་བ་ཟིག་དེ་སྒྲུང་གཏམ་འདྲ་ར་གློག་བརྙན་འདྲ་ར་ད་དེ་མོ་དེ་གོ་ཞིག་གི་སྒྱུ་རྩལ་གི་རྣམ་པ་གཞན་པ་འགྱུར་རྒྱུ་ར་ཧ་གི་རེ་མེད། ད་ད་ལྟ་གི་འདི་ལས་བཞག་ནོ་ད་འདི་ཁ་སྐོང་དགོས་ནི་རེད། ད་མང་པོ་རེད་དྲ་ད་རང་གི་ཅིག་དེ་ཆ་ན་ཡིད་ཆེས་ཆེན་པོ་མེད། ད་གལ་ཏེ་ཡག་ཡིན་ན་ད་ཅིག་ཁམས་དང་བསྟུན་པ་ཡི་གཞས་ཚིག་ཆ་རེ་ཟིག་དང་ལོ་ཆ་རེ་གི་རང་ང་ཙི་གེ་རིག་བྲིས་ཧ་གི་ཡིན་ན་ཨོ་བ། ད་མ་འོངས་པ་ན་ཡང་ཅིག་འུ་ཆོ་ཁ་ཤི་དཀར་ཆུང་ད་ལོ་མང་ང་གི་ད་ཧ་གི་ཡིན། འུ་ཆོ་ཁམས་ཕྱོགས་གི་ཁ་ཤི་ར་དཀར་ཆུང་འདི་གཉིས་ཀ་ཅིག་སྟོང་ཆ་ཟིག་རེད། འདི་གི་འདི་གོ་སྐབས་རེ་འགྲིག་རེ་ད་ཚོ་འདི་ཚོ་ཅིག་ལས་ཀ་འདྲ་ད་རྒྱབ་སྐྱོར་གི་དཔེ་འཇོག་རྒྱུ་ན་རིག་གནས་གི་དེ་ནས་ཕྱོགས་གང་ཟིག་ནས་ཙི་གེ་ཟིག་རོགས་རམ་འདྲ་ཙི་གེ་རེ་ཡེད་དགོས་ས་ཟེར་གོ་ནི། ལགས་སོ། ད་འདི་མོ་ཡོད་ན་འདི་ཚོ་ཅིག་བསམ་བློ་རེ་བཏང་ཨ་ཐུབ། ད་དེ་ར་ལབ་ཁག་པོ་རེད། བཤད་རྒྱུ་དཀའ་མོ་རེད་དྲ། འདི་མོ་རེ་ཡེད་གི་ད་གང་ལ་གང་འཚམ་གི་རང་གི་ཁམས་དང་བསྟུན་པའི་ལས་ན་འདོད་ནོ་ལས་དོན་གི་དེ་ལས་ན་མི་འདོད་ནོ་ལས་ན་ར། ལགས་སོ། རེད། འདོད་ནི་ད། ད་ལས་ན་ར་ངོ་མ་བཤད་ན་ད་ངས་བཤད་གོ་ནོ་དེ་རེད། ད་འདམ་གཅིག་གི་བའི་ནམ་འགྲིག་མ་ཟེར་གོ་ནོ། མི་ཚེ་གང་གི་རིང་ང་ཅིག་ལས་ནོ་ཚིག་འདི་མོ་ཟིག་རེད། ད་མ་འོངས་པ་ན་ངས་ང་སློབ་མ་ཁ་ཡིག་གི་ཤ་ཚ་ཚ་ཡིས་བཤད་གོ་ནོ། ད་ཁྱེད་གཞས་ཚིག་བྲིས་ན་གང་བྲིས་ན་ཆང་གི་ནང་གི་མོ་ཐེ་ཡིན་ནི་རེད་ཡ། མོ་ཐེ་དོ་ཡིན་ན་ཐང་ར། ད་ངོ་མ་རང་གི་གི་དེ་མི་ཤེས། ངས་ཅིག་ད་ཅིག་གང་དང་གང་ཡིན་ན་ལས་ཀ་རང་གི་སྤྲོ་བ་ཡོད་ནོ་ཟིག་ཐུག་བཏང་ན་ཙག་གི་ཙི་གེ་རེ་ལས་ན་ཐང་ར། ལགས་སོ་གི། ད་དེ་ལས་ན་ད་སྔོན་ཆད་གི་ད་ཡི་རང་ང་ཅིག་གང་བྱུང་མང་བྱུང་བ་གི་རྒྱུ་གི་དེ་མི་ལས་ནོ་ཁོ་ཐག་ཙི་གེ་རེ་ཞིབ་མོ་ཡིན་ཞིབ་ཚགས། དགེ་ཆོས་ཚང་གི་གསུང་ནོ་ཅིག་གང་དྲན་སེམས་ཀྱིས་འབྲང་བ་ཅིག་འབོ། ལགས་སོ་གི། ཐུགས་རྗེ་ཆེ། ད་མ་འོངས་པ་ལ་ང་ཚོ་ཡང་ད་རུང་རྒན་ལགས་ཀྱི་ཅིག་ཁོ་རང་གི་བརྩམས་ཆོས་དང་མང་ཚོགས་དགའ་པོ་བཟོ་ཞིག་གི་དེ་ནི་བརྩམས་ཆོས་མང་པོ་ཐོན་ཞིག་གི་ངོ་མ་རེ་སྒུག་དང་རྟེན་འབྲེལ་ཡོད་ལ། ད་རྒན་ལགས་ངོ་མ་སྔོན་ཆད་ང་ཚོ་ཁ་བརྡ་ཐེངས་མ་གཉིས་བཤད་མྱོང་པ་རེད་རེད། ད་རུང་རྗེས་མ་གི་རྒན་ལགས་ཀྱི་དེ་འདྲའི་གི་བརྩམས་ཆོས་སྐོར་ལ་དེ་ནི་ཁ་བརྡ་བཟོ་ཞིག་གི་རེ་བ་དང་རྟེན་འབྲེལ་ཡོད་པ་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ།